རྣམས་ཀྱི་ཅིག་གི་འགྲེལ་བཤད་དེ་ཚོ་ད་སྐད་རིགས་ཚང་མ་ནང་ལ་དེབ་དང་ཡིག་ཆ་མང་པོ་ཞེ་པོ་ཞིག་བཟོ་བཞིན་ཡོད། དེ་ཡིན་ཙང་ད་སོ་སོའི་སྐད་རིགས་ག་རེ་ཤེས་ཀྱི་ཡོད་པ་ཡིན་ནའི་དེ་ནས་ཀློག་ཡ་ཡོད་རེད། བལྟས་ཡ་ཡོད་རེད། དེ་ཚོ་ངས་ཞིབ་ཚགས་པོ་ཞིག་ཏུ་འགྲོ་མ་དགོས་པ་ཞིག་ད་ཡིན་ན་ཡང་དབུ་མའི་ལམ་གྱི་སྲིད་བྱུས་དེ་ག་འདྲ་ཞིག་ཏུ་སླེབས་པ་རེད་ཟེར་ན། མཐའ་མའི་གི་ད་1970ནང་དུ་བར་དུ་རྒྱལ་བ་རིན་པོ་ཆེ་གི་བཀའ་སློབ་ནང་ནས་མང་པོ་གསུངས་ཡོད་རེད། སྐབས་དེ་དུས་གོང་དུ་ད་59ལ་ང་ཚོ་བཙན་བྱོལ་སླེབས། བཙན་བྱོལ་སླེབས་ཏེ་ཨ་ནི་ཅིག་གི་ད་གཞིས་ཆགས་དེ་ཚོ་བཙུགས་ཡག་འགོ་བཙུགས། སློབ་གྲྭ་དེ་ཚོ་རྒྱག་ཡག་འགོ་བཙུགས། ད་གང་ལྟར་ཅིག་ད་མི་ཡུལ་ནང་དུ་རྐང་པ་བཙུགས་ས་རེད་ཅིག་བཟོ་ཚར་ཟིག་ཞེས་ལོ། ད་བོད་པའི་རྩ་དོན་དེ་ག་འདྲ་ཞིག་བྱེད་དགོས་འདུག་བོད་པའི་རྩ་དོན་དེ་སྒྲུབ་ཡག་ལ་ང་ཚོ་ག་རེ་བྱེད་དགོས་འདུག་ཟེར་བཀའ་མོལ་གྱི་གོ་བསྡུར་ཡོང་དུས་གོང་ལོ། ཨ་ནི་མཐའ་མའི་མཇུག་སྡོམ་དེ་ག་རེ་བྱུང་བ་རེད་ཟེར་ན། ད་མཉམ་འབྲེལ་རྒྱལ་ཚོགས་ལ་ཞུ་གཏུག་བྱས་དེ་ཡང་ཕན་མ་སོང་། 59གང་ལ་བྱས་པ་རེད། 61དང་65ལ་གྲོས་ཆོད་གསུམ་བཞག་ཐུབ་པ་རེད། 59དེ། ཡིན་ན་ཡང་གྲོས་ཆོད་དེ་ཚོ་ཡིག་ཐོག་ལ་ཡོད་རེད་པ་ཚེ་ལག་ལེན་འཁེལ་བ་ནི་གཅིག་ཀྱང་བྱུང་ཡོད་མ་རེད། ད་དེ་འདྲ་ཡིན་དུས་གོང་ལོ། དེ་འདྲའི་གི་གནས་ཚུལ་ཞིག་གི་འོག་ལོ། ད་རྒྱལ་བ་རིན་པོ་ཆེ་དང་སྐབས་དེ་དུས་སྐོར་ལ་འགོ་ཁྲིད་དེ་ཚོའི་གི་དགོངས་པའི་ནང་དུ། ད་ནམ་ཞིག་ང་ཚོའི་གི་རྒྱ་ནག་གཞུང་ལ་ཐད་ཀར་འབྲེལ་བ་ཞིག་བྱས་ཏེ་སྐད་ཆ་བཤད་དེ། ཨ་ནི་དཀའ་ངལ་སེལ་ཡག་གི་ལམ་ཅིག་མ་བཙལ་བ་ཡིན་ན། ད་ལམ་གཞན་དག་མི་འདུག་ལག་ལེན་འཁེལ་བའི་ལམ་ཞིག་མི་འདུག་ཨ་ནི་ད་དེ་དུས་སྐོར་ནས་སུ་གང་ཞིག་གིས་མ་ལབ་སྐབས་ནས་གསལ་པོ་ག་རེ་ཆགས་པ་རེད་ཟེར། ད་རྒྱ་ནག་གཞུང་ལ་འབྲེལ་བ་བྱས་ཏེ་ང་ཚོ་རང་བཙན་དགོས་ཀྱི་ཡོད། རང་བཙན་གཙང་མ་ང་ཚོ་དགོས་ཡོད་ཟེར་ལབ་ནས་སྐད་ཆ་བཤད་སར་འགྲོ་ས་མེད་པ་དེ་ཡང་གསལ་པོ་རེད། དེ་སུ་གང་ཅིག་ང་ཚོ་འགྲེལ་བཤད་རྒྱག་དགོས་མ་རེད། དེ་འདྲ་ཡིན་དུས་ཁོང་ད་རྒྱ་ནག་གཞུང་གི་ཡིན་ན་ཡང་ཐོག་ནས་ཡིན་ན་ཁས་ལེན་བྱེད་ཐུབ་པ། ཁེ་ཕན་ཡོད་པ། བོད་མི་ཚོ་ལ་ཡིན་པ་ཡིན་ན་ཡང་ཅིག་གི་ཕན་ཐོགས་ཡོད་པ་ཅིག་དེ་འདྲ་ཅིག་ལམ་ཅིག་བཙལ་ཐུབ་ཚུལ་འགྲོ་ཡ་མི་འདུག་བསམ་སྟེ་སྐབས་དེ་དུས་སྐོར་ནས་དགོངས་པ་དེ་དགོངས་བཞེད་དེ་འདྲ་ཅིག་བྱུང་ཤག་ཡིན་ན་ཡང་དེའི་སྐབས་ལ་རྒྱ་ནག་གཞུང་ལ་འབྲེལ་བ་བྱེད་ཡ་དེ་ཚོ་ཡོད་མ་རེད། རྒྱ་ནག་དེ་རྒྱ་ནག་དང་བོད་ཚང་མ་ཨ་ནི་ཅིག་གི་རིག་གནས་གསར་བརྗེ་ནང་ལ་ལྷུང་བསྡད་བཞིན་ཡོད་རེད། ད་གང་ལྟར་དགོངས་བཞེད་དེ་དུས་སྐོར་ནས་བྱུང་ཤག་དེ་འདྲ་ཡིན་དུས་ཁོང་ད་ཅིག་གི་1979ལོ་འབྲེལ་བ་ཅིག་མཐུད་ཐུབ་པ་ཅིག་ཨ་ནི་79དང་80ཐམ་པ་ལ་ཨ་ནི་ཅིག་གི་ལྟ་སྐོར་སྐུ་ཚབ་དེ་འདྲ་མང་པོ་ཅིག་བོད་ལ་དེ་གསུམ་ཞིག་བོད་ནང་ལ་བཏང་། ཨ་ནི་སྐུ་ངོ་རྒྱ་ལོ་དོན་གྲུབ་ལགས་དེ་དུས་ཁོང་རྒྱ་ནག་ལ་ཡང་སེ་ཕེབས་ཡོད་རེད། ཕེབས་ཀྱི་ཡོད། ད་དེའི་སྐབས་ལ་གོ་བསྡུར་འདྲ་བྱེད། གོ་བསྡུར་འདྲ་གི་བཀའ་མོལ་མང་པོ་བྱུང་སྟེ་མཐའ་མའི་གི་མཇུག་སྡོམ་དེ་ད་རྒྱལ་བ་རིན་པོ་ཆེ་གིས་ཡོངས་གྲགས་བྱས་ཏེ་བོད་ཀྱི་དཀའ་རྙོག་སེལ་ཡག་གི་དགོངས་ཚུལ་ག་རེ་ཡོད་པ་དེ་ཡོངས་གྲགས་བྱས་ཏེ་གསུང་དགོས་འདུག་ཟེར་ཏེ་དེ་འདྲའི་ཆེད་ཁག་ལ་གོ་བསྡུར་མང་པོ་ཞིག་བྱུང་སྟེ་ཨ་ནི་1987ལོ་ལོ་སྤྱི་ཟླ་9པའི་ནང་ལ་ཨ་ནི་ཨ་མི་རི་ཀའི་གྲོས་ཚོགས་ནང་ལ་ཨ་ནི་ཞི་བདེ་དོན་ཚན་ལྔ་ཟེར་ཏེ་གསལ་བཤད་ཞིག་གནང་བ་རེད། ཞི་བདེ་དོན་ཚན་ལྔའི་ནང་ལ་དོན་ཚན་ལྔ་པ་དེ་ནང་ག་རེ་གསུངས་བཞག་ཡོད་རེད་ཟེར་ན། བོད་ཀྱི་དཀའ་རྙོག་དེ་བོད་མི་དང་རྒྱ་མི་གཉིས་ཞི་མོལ་བྱས་ཏེ་ཨ་ནི་གཉིས་ཕན་དང་གཉིས་མོས་བྱེད་ཐུབ་པ་ཅིག་ལམ་ནས་སེལ་དགོས་ཀྱི་འདུག་ཟེར་ཏེ་དོན་ཚན་ལྔ་པ་དེ་བྲིས་ཡོད། དེ་ཡིན་དུས་ཁོང་ལོ་ཨ་ནི་1988ལོ་ལོ་སི་ཊ་ར་སི་བུར་གྱི་ཡུ་རོབ་གྲོས་ཚོགས་ནང་ལ་རྒྱལ་བ་རིན་པོ་ཆེ་གིས་ད་ཅིག་གི་སི་ཊ་ར་སི་བུར་གྲོས་འཆར་ཞིག་དེ་བཏོན་གནང་བ་རེད། དེའི་ནང་དུ་ད་རྒྱ་བོད་གཉིས་ཞི་མོལ་བྱས་ཏེ་ཨ་ནི་ཅིག་གི་བོད་པ་ཚོས་ཀྱི་རང་བཙན་རྩོད་མི་དགོས་པ་ཅིག་ལམ་ཐོག་ནས་ཨ་ནི་རྒྱ་བོད་ཅིག་གི་བོད་ཀྱི་དཀའ་རྙོག་དེ་སེལ་ཡག་གི་ལམ་ཅིག་གི་གྲོས་འཆར་ཞིག་བཏོན་གནང་ཡོད་རེད། ད་ཡིན་ན་ཡང་དེའི་ཐོག་ལ་ནི་རྒྱ་མི་གིས་ད་མཐའ་མ་དེ་རྒྱ་མི་གིས་ཆ་འཇོག་མ་བྱས་པ་བྱས། ཆ་འཇོག་མ་བྱས་པ་བྱས་ཏེ་ཨ་ནི་1991ཡིན་ན་སོང་། རྒྱལ་བ་རིན་པོ་ཆེ་ད་སི་ཊ་ར་སི་བུར་གྲོས་འཆར་བཏོན་བཞག་པ་དེ་ནུས་མེད་ལ་ཕྱིན་པ་ཡིན། ད་དེ་ནུས་མེད་ཕྱིན་པ་ཡིན། ཨ་ནི་ངའི་ཅོག་ཙེ་དེ་སྟོང་པ་ཡིན། ད་ཁྱོད་རང་བསམ་འཆར་ཡོད་ན་ཁྱེར་ཤོག་བོད་པའི་གི་འཐབ་རྩོད་ཀྱི་དམིགས་ཡུལ་ག་རེ་ཟེར་བསམ་འཆར་ཁྱེར་ཤོག་ཟེར་བ་ལ་བསམ་འཆར་ཕུལ་མི་ནི་ཡོད་མ་རེད་བ། ད་དེ་འདྲའི་ཅིག་གི་གནས་སྟངས་ཅིག་གི་འོག་ལ་བཞུགས་དུས་གོང་ལ་ཨ་ནི་ བཞག་སྲིད་པ་གྲོས་འཆར་དེ་དུས་འགོ་ནས་ནུས་མེད་ཕྱིན་ཚར་བ་རེད། ཡིན་ན་ཡང་ད་དེ་ནས་ང་ཚོས་ག་རེ་དགོས་ཟེར་མི་མང་ནང་ལ་བསམ་ཚུལ་བསྡུ་ཡ་དང་མང་པོ་ཅིག་འགོ་བཙུགས་པ་ལས་འགུལ་ཅིག་མཐའ་མའི་ཚོགས་འདུ་ཅིག་ནང་ལོ་ད་མ་འོངས་པར་ང་ཚོའི་གི་བོད་པའི་འཐབ་རྩོད་ཀྱི་ལངས་ཕྱོགས་ཅིག་ག་རེ་འཛིན་དགོས་འདུག་ཟེར་རྡ་རམ་ས་ལ་ཚོགས་འདུ་ཆེན་པོ་ཅིག་ཚུགས། ཚོགས་འདུ་ཆེན་པོ་དེ་ནང་ལོ་ཕལ་ཆེར་ཅིག་དམིགས་ཡུལ་གསུམ་ཡིན་ན་བཞི་ཡིན་ཞིག་གི་སྐོར་ལ་ཨ་ནི་ལན་ཅིག་ཕ་གིའི་ཚོགས་འདུའི་ནང་དུ་བོད་མི་ས་ཁུལ་འདྲ་མི་འདྲ་མང་པོ་ནས་སྐུ་ཚབ་སླེབས་ཡོད་རེད། མི་400་ཙམ་འཛོམས་ཤག་ཨ་ནི་དེ་ཚོ་ལོ་ཨ་ནི་ཅིག་གི་ཐབས་ལམ་བཞི་ཙམ་ཅིག་ངོ་སྤྲོད་བྱས་བཅུག་དེའི་ནང་ལ་དཔེར་ན་ཟམ་གདོང་རིན་པོ་ཆེ་གིས་ད་ལྟ་ཅིག་གི་བདེན་པ་ཨུ་ཚུགས་ག་རེ་ཟེར་བཤད་གནང་བ་རེད། རྒྱ་རི་རིན་པོ་ཆེ་དེ་ངེད་གཉིས་ཀྱི་དབུ་མའི་ལམ་ལུགས་གསལ་བཤད་བྱས་ཟེར་བཀའ་གནང་ཕེབས་སོང་། ཨ་ནི་ལྷག་བསམ་ཚེ་རིང་ལགས་ཀྱིས་རང་བཙན་སྐོར་ལ་བྱས་པ་རེད། ཨ་ནི་བཀྲ་ཤིས་དབང་འདུས་ལགས་དང་ཟླ་བ་ཚེ་རིང་ཟླ་བ་ནོར་བུ་ལགས། ཟླ་བ་ནོར་བུ་དང་པོ་དེ་ཁོ་རང་གཉིས་ཀྱིས་རང་ཐག་རང་གཅོད་སྐོར་ལ་བྱས་པ་རེད། བྱས་ཏེ་དེ་ནི་བསམ་ཚུལ་དེ་དེ་ཆ་ད་མཐའ་མའི་གི་མི་མང་གི་བསམ་ཚུལ་ཡིན་ཡ་རེད། ཨ་ནི་གྲོས་ཚོགས་ཀྱི་ཐག་གཅོད་དེ་ག་རེ་རེད་ག་རེ་བྱས་པ་རེད་ཟེར་ན། ད་གང་ལྟར་རྒྱལ་བ་རིན་པོ་ཆེ་གིས་ཨ་ནི་འཛམ་བུ་གླིང་ལ་འགྱུར་བ་ག་རེ་འགྲོ་གི་འདུག་དུས་ཚོད་ལ་འགྱུར་བ་ག་རེ་འགྲོ་གི་འདུག་དེ་ལ་གཟིགས་ཀྱི་གཟིགས་ཀྱི་བྱས་ནས་རྒྱལ་བ་རིན་པོ་ཆེ་གིས་ཐག་གཅོད་ག་རེ་གནང་པ་དེ་ད། དེ་ལས་ཡག་པ་དེ་ཡོང་གི་མ་རེད། དེ་གནང་ཡ་གནང་རོགས་བྱས། ཨ་ནི་རྒྱལ་བ་རིན་པོ་ཆེ་གིས་དེའི་རྗེས་ལ་བཀའ་སློབ་ག་རེ་གནང་བཞིན་ཡོད་རེད་ཟེར་ན། ད་དབུ་མའི་གི་ཤར་སུ་གྲོས་འཆར་དེ་ནུས་མེད་ཕྱིན་པ་རེད་ཟེར། ངས་མུ་མཐུད་དེ་ཨ་ནི་དབུ་མའི་ལམ་གྱི་ལྟ་གྲུབ་གཞིར་བཟུང་གིས་ཨ་ནི་ངས་རྒྱ་བོད་ཀྱི་དཀའ་རྙོག་སངས་ཐུབ་ཡག་གི་འབད་བརྩོན་མུ་མཐུད་དེ་བྱེད་ཀྱི་ཡིན། ད་དེ་ཟེར་དགོས་ན་དབྱིན་ཇིའི་ནང་ཚིག་དེ་In the spirit of the middle way approach བྲིས་ཡོད། དེ་ངས་མུ་མཐུད་དེ་བྱེད་ཀྱི་ཡིན། ད་དེ་བྱེད་དུས་གོང་ནས་ད་དབུ་མའི་ལམ་གྱི་ལྟ་གྲུབ་འོག་ལ་ནི་མུ་མཐུད་དུ་འབད་བརྩོན་བྱེད་ཀྱི་ཡིན་ཟེར་གསུངས་ཡོད་དུས་གོང་ནས་ད་གང་ལྟར་བསྐྱར་དུ་རང་བཙན་ལངས་ཕྱོགས་གནང་ཡའི་དགོངས་གཞི་མེད་པ་དེ་གསལ་པོ་འདུག་པ། དེ་འདྲ་བྱས་ཏེ། ཨ་ནི་ད་དེའི་ལོ་རྒྱུས་དེ་ཚོ་ད་རིང་པོ་རེད་འདུག་ཟེར་བཤད་པ་ཡིན་ན་མཐའ་མའི་དེ། ད་དབུ་མའི་ལམ་གྱི་ལྟ་གྲུབ་དེ་ཟིན་དགོས་པའི་རྒྱུ་མཚན་དེ་ག་རེ་རེད་ཟེར་ན། བྱས་ཙང་ཀ་ད་གིན་གོང་དུ་ཞུས་པ་ནང་བཞིན་བྱས་དེ་ནས་ལྷག་དོན་དུ་མཇུག་བསྡོམས་ཡང་དག་ཅིག་ག་རེ་རེད་ཟེར་ན། ང་ཚོ་ད་ཅིག་གི་རྒྱ་ནག་ནང་ནས་འགྱུར་བ་ཆེན་པོ་ཅིག་འགྲོ་འགྲོ་བར་དུ་ང་ཚོས་སྒུག་བསྡད་པ་ཡིན་ན། འགྱུར་བ་ཆེན་པོ་ཅིག་ག་དུས་འགྲོ་གི་ཡིན་ན་ང་ཚོས་ལབ་ཐུབ་ཡ་མེད་པ་ཅིག་དུས་ཚོད་ཅིག་གི་ཚོད་དཔག་བྱེད་ཐུབ་ཡ་མེད་པ་ཅིག་ཕྱོགས་གཞན་དག་ཅིག་ནས་བོད་ཀྱི་གནས་ཚུལ་ཚོ་བལྟས་པ་ཡིན་ན་ད་ཉིན་རེ་དང་ཉིན་རེ་ལོ་དང་ལོ་བ་ནི་རྒྱ་མི་མང་མང་འགྲོ་དགོས་པ་ཅིག་དེ་འདྲ་ཡིན་དུས་གོང་ལོ། ད་དེ་འདྲའི་གི་ཅིག་གི་ཡུན་རིང་པོ་ཞིག་གི་བོད་པའི་གནད་དོན་དེ་སངས་མ་ཐུབ་པ་ཅིག་ལས་པ་ཡིན་ན་ད་བོད་པའི་གི་ཅིག་གི་ཆོས་དང་རིག་གཞུང་དང་གོམས་གཤིས་ཚང་མ་ལ་བ་ནི་ཅིག་གི་དཀའ་ངལ་ཞེ་པོ་ཞིག་འཕྲད་ཀྱི་ཡོད་པ་དང་། ཨ་ནི་མཐའ་མ་ཅིག་བོད་མི་རིགས་དེ་རྩ་བརླག་ཏུ་འགྲོ་ཡག་གི་ཉེན་ཁ་ཅིག་གཟིགས་ཏེ་ད་དེ། ཉེན་ཁ་དེ་འགག་ཡག་གི་ལམ་ཅིག་གང་མགྱོགས་མགྱོགས་ཅིག་བཙལ་དགོས་འདུག་ད་དེ་ཡིན་དུས་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་འགན་གཙོ་བོ་དེ། ད་ལྟ་བོད་ནང་ལ་ཡོད་པའི་གི་བོད་མི་ཚོ་ལ་འཁྲིད་བསྡད་པའི་གི་ཛ་དྲག་གནས་ཚུལ་ཅིག་ཡོད་པ། ད་བོད་མི་མང་བོད་མི་རིགས་མི་རིགས་དེ་གི་ཆོས་དང་རིག་གཞུང་སྐད་སོགས་རྩ་བརླག་ཏུ་འགྲོ་ཡག་གི་ཉེན་ཁ་ཅིག་ཛ་དྲག་ཉེན་ཁ་ཅིག་འཕྲད་བསྡད་པ་དེ་ནས་སྲུང་སྐྱོབ་བྱེད་ཡག་དེ་རེད་ཤག་བོད་པའི་འཐབ་རྩོད་དེ་རང་བཙན་གཙང་མ་སྒྲུབ་ཡག་གི་ད་འགན་དེ་དང་པོ་དེ་རེད་མི་འདུག་བོད་མི་གི་འཐབ་རྩོད་དེ་བོད་མི་ཚོ་ལ་དམངས་གཙོ་གཙང་མ་ཅིག་ཡོང་ཡག་གི་དེ་གཙོ་བོ་དེ་རེད་མི་འདུག་ད་དབུས་བོད་མི་ལ་ཁྲིད་པའི་Tibetan Leadership in Exile ལོ། འགན་གཙོ་བོ་དེ་དང་ག་ས་ཅིག་ད་ག་འགན་གཙོ་བོ་དེ་ག་རེ་རེད་བཞག་ཟེར་དེ་ད་ལྟའི་གནས་སྟངས་འོག་ལ་ཨ་ནི་བོད་ཀྱི་བོད་མི་མང་ལ་འཁྲིད་བཞག་པའི་གི་ཛ་དྲག་གནས་ཚུལ་ནས་སྲུང་སྐྱོབ་བྱེད་ཡ་དེ་རེད་བཞག་ཟེར། ད་དེ་སྲུང་སྐྱོབ་དེ་ག་འདྲ་ཞིག་བྱེད་དགོས་རེད་ཟེར་ན། ང་ཚོའི་གི་དམག་རྒྱབ་སྟེ་དེ་སྲུང་སྐྱོབ་བྱེད་ཐུབ་ཡ་ཅིག་གང་ཡོད་པ། ཕྱི་རྒྱལ་གཞུང་གིས་ནི་ཞེ་པོ་ཅིག་གི་རྒྱ་མིར་གནོན་ཤུགས་སྤྲད་དེ་དེ་སྲུང་སྐྱོབ་ཅིག་གང་བྱེད་ཐུབ་ཡ་མེད་པ། ད་རྒྱ་ནག་གཞུང་རང་ལ་ཐད་ཀར་སྐད་ཆ་བཤད་དེ། ཨ་ནི་རྒྱ་ནག་གཞུང་མཉམ་དུ་ལ་ཅིག་གཉིས་ཀ་གི་མོས་མཐུན་བྱེད་ཐུབ་པ་གི་ལམ་ཅིག་རྙེད་པ་ཡིན་ན། ད་དེ་སྲུང་སྐྱོབ་བྱེད་ཐུབ་ཡ་གི་ཅིག་གི་རེ་བ་ཆེ་ཤོས་དེ་རེད་ཤག་དེ་ཡིན་དུས་ཁོང་ད་ལྟ་ཅིག་དབུས་བོད་མིའི་སྒྲིག་འཛུགས་ཀྱི་ཅིག་དབུ་མའི་ལམ་འཐབ་རྩོད་བྱེད་རྒྱུ་མཚན་དེ་ག་རེ་རེད་ཟེར་ན། ད་ལྟ་བོད་མི་མང་རེད། བོད་ནང་ཡོད་པའི་བོད་མི་ཚོ་ལ་འཁྲིད་བཞིན་པའི་གི་ཛ་དྲག་གི་གནས་ཚུལ་དེ་ནས་སྲུང་སྐྱོབ་བྱེད་ཡག་གི་ལམ་ཞིག་བཙལ་ཡག་དེ་དོན་དུ་ད་དབུ་མའི་ལམ་བྱེད་ཀྱི་ཡོད་རེད། ད་དེ་སྲུང་སྐྱོབ་ཅིག་བྱེད་ཐུབ་པ་ཡིན་ན། སུ་གང་ཅིག་གིས་ལོ་10 20 30 40 50འི་ནང་ལ་རྒྱ་ནག་འགྱུར་བ་ག་རེ་ག་རེ་འགྲོ་བ་སུ་གང་ཅིག་ད་ལྟ་ལབ་ཐུབ་མ་རེད། དེ་ལས་དཔག་པའི་བོད་མིའི་གནས་སྟངས་དེ་ག་འདྲ་ཆགས་ཀྱི་འདུག་སུ་གང་ཅིག་ལབ་ཐུབ་མ་རེད། དེ་ནས་ང་རང་ཚོ་ད་ལྟ་མཐོང་བསྡད་པ་དང་ང་ཚོས་རྟོགས་ཐུབ་པ་དེ་ག་རེ་ཟེར་དགོས་རེད། ད་བོད་མི་ཚོ་ལ་འགན་ཡོད་མི་ཚོའི་གི་ལས་འགན་གཙོ་བོ་དེ་ག་རེ་ཟེར་དགོས་རེད། ཛ་དྲག་གི་གནས་ཚུལ་དེ་ནས་བོད་མི་ཚོ་སྐྱོབ་ཡག་གི་འབད་བརྩོན་བྱེད་ཡག་དེ་རེད། དེ་ཡིན་ཙང་ད་དབུ་མའི་ལམ་བྱེད་དགོས་རྒྱུ་མཚན་དེ་རེད། བྱས་ཙང་ཀ་དེ་ད་དབུ་མའི་ལམ་དེ་ལ་ཅིག་ད་ཅིག་སྐྱོན་མང་པོ་ཅིག་མཐོང་གི་ཡིན་ནའི་མཐོང་ཡ་ཡོད། ཡང་དབུ་མའི་ལམ་གྱི་བཀའ་དྲིན་གྱིས་ཡང་ཅིག་གི་གྲུབ་འབྲས་ག་ལ་གང་འཚམ་ཐོན་ཡོད་པ་ཅིག་འགྲེལ་བཤད་རྒྱག་གི་ཡོད་ནའི་རྒྱག་ཡ་ཡོད་རེད། ཚང་མ་ཡོད་རེད། ཡིན་ནའི་དངོས་གནས་ཚུལ་དེ་ག་རེ་རེད་ཟེར་ན། དབུ་མའི་ལམ་ང་ཚོ་གི་ཅིག་གི་བོད་གཞུང་གི་ལངས་ཕྱོགས་དབུ་མའི་ལམ་ཟིན་དགོས་ཡ་གི་རྒྱུ་མཚན་གཙོ་བོ་དེ་ག་རེ་རེད་ཟེར་ན། ད་ལྟ་བོད་དང་བོད་མི་ལ་འཁྲིད་བཞག་པའི་གི་ཛ་དྲག་གནས་ཚུལ་འོག་ནས་ཨ་ནི་སྲུང་སྐྱོབ་བྱེད་ཡ་དེ་རེད། དེ་ཡིན་ཙང་ནི་དབུ་མའི་ལམ་བཏང་བ་རེད། ད་ངས་ཞེ་དྲག་ཞེ་དྲག་མ་ཟད་ང་ཡང་ཐང་ཡང་བཅད་སོང་། ངས་ཉི་མ་གང་ཚ་སྐད་ཆ་ཡོད།